དུས་ཚོད་འགྲོ་བ་ནི་གློག་འཁྱུག་པ་འདྲ། ཚིག་གྲུབ་འདི་ཇི་ལྟར་འབྲི་ག། ཀ། དུས་ཚོད་འགྲོ་བ་ནི་གློག་འཁྱུག་པ་འདྲ། ཁ། དུས་ཚོད་འགྲོ་བ་ནི་གློག་འཁྱུག་པ་འདྲ། ག། དུས་ཚོད་འགྲོ་བ་ནི་གློག་འཁྱུག་པ་འདྲ། ང། དུས་ཚོད་འགྲོ་བ་ནི་གློག་འཁྱུག་པ་འདྲ། ཁ་པ་འགྲིག་པ་རེད། ལ་དྭགས་ཅན་གྱི་ཚིག་འདི་ཚོ་ཡི་སྒྲ་འདྲ་ན་ཡང་དོན་ལ་ཁྱད་པར་ཡོད། ག་ལ་བཏགས་གླ། ལ་ན་རོ་ལོ་ག་ལོག། ཀ་ལ་བཏགས་གླ། ལ་ན་རོ་ལོ་ག་ལོག། བ་ལ་བཏགས་བླ། ལ་ན་རོ་ལོ་ག་ལོག། ར་ལ་བཏགས་རླ། ལ་ན་རོ་ལོ་ག་ལོག། ས་ལ་བཏགས་སླ། ལ་ན་རོ་ལོ་ག་ལོག། དུས་ཚོད་འགྲོ་བ་ནི་གློག་འཁྱུག་པ་འདྲ་ཟེར་བའི་སྐབས་ག་ལ་བཏགས་གླ། ལ་ན་རོ་ལོ་ག་ལོག་བྲིས་དགོས་པ་རེད། དུས་ཚོད་འགྲོ་བ་ནི་གློག་འཁྱུག་པ་འདྲ། ཁྱེད་ལ་ཅུང་ཟད་ཕན་ན་ང་ཡི་བསམ་དོན་འགྲུབ་བོ།